བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་16་དང་། ཕྱི་ལོ་2018་ཟླ་བ་4་པའི་ཚེས་30་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་དང་ཨོ་སི་ཀྲུ་ལི་ཡའི་གྲོས་ཚོགས་འཐུས་མི་མཇལ་འཕྲད་གནང་བའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་བའི་སྐོར། ཁེ་ན་ཌའི་གྲོས་ཚོགས་འོག་མའི་ཕྱི་དྲིལ་ལས་དོན་གྱི་རྒྱུན་ལས་ཚོགས་ཆུང་ནང་བོད་དོན་ཉན་ཞིབ་གནང་བའི་སྐོར། Asian Size of Conscience ཞེས་པའི་ཨེ་ཤེ་ཡ་ཁུལ་གྱི་ལོ་འཁོར་ཚོགས་འདུའི་ཐོག་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་མཉམ་ཞུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། ཨོ་སི་ཀྲུ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཀལ་ཌེན་བྷི་མཆོག་རྣམ་གཉིས་མཇལ་འཕྲད་གནང་འདུག་དེ་ཡང་རེས་གཟའ་པ་སངས་ཉིན་དབུ་ཁྲིད་རྣམ་གཉིས་བོད་མིའི་སྒྲིག་འཛུགས་བཀའ་ཤག་ཚོགས་ཁང་དུ་མཇལ་འཕྲད་གནང་ཡོད་པ་དང་། མཇལ་འཕྲད་སྐབས་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་། བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་རྣམ་གཉིས་ཀྱང་ཆེད་ཕེབས་གནང་འདུག་དེ་ཉིན་བཀའ་ཤག་ནས་གུང་ཚིགས་གསོལ་སྟོན་འདེགས་འབུལ་ཞུས་གནང་འདུག་ཨོ་སི་ཀྲུ་ལི་ཡའི་གྲོང་ཁྱེར་ཝིག་ཏོ་རི་ཡ་མངའ་ཁུལ་གྱི་མེལ་བོན་མཚོ་གྲུ་བབས་ཚུགས་མེལ་བོན་པོར་ཊི་མངའ་ཁུལ་གྱི་གྲོས་ཚོགས་འཐུས་མི་ཡིན་པ་སྐུ་ཞབས་མའི་ཀལ་ཌེན་བྷི་མཆོག་ནི་ཡུན་རིང་ནས་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱིས་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད། དེ་རིང་རེས་གཟའ་ཟླ་བའི་ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ། རིགས་སློབ་མ་ལག་གཉིས་ཀྱི་རིས་མེད་དགེ་བཤེས་དང་། སྐབས་17་པའི་མཐོ་རིམ་རིག་གནས་རབ་འབྱམས་པ། དེ་བཞིན་སྲི་ཞུའི་ལས་བྱེད་དམིགས་བཀོད་འོས་སྦྱོང་བཅས་ཀྱི་བསླབ་པ་མཐར་སོན་གྱི་མཛད་སྒོ་ཞིག་ཚོགས་གནང་སོང་། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་གསུང་བཤད་གནང་སྐབས། རྒྱ་གར་གཙོ་བོར་གྱུར་བའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་བོད་པའི་སློབ་ཕྲུག་ཚོ་སློབ་སྦྱོང་གནང་བཞིན་ཡོད་ནའང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དེ་མཐོ་སློབ་གཞན་དང་མི་འདྲ་བར་བོད་ཀྱི་སྐད་ཡིག་ཐོག་སྦྱང་བརྩོན་གནང་བཞིན་ཡོད་པ་ལྟར། མ་འོངས་བོད་ཀྱི་སོན་རྩ་རྣམས་ཀྱི་སློབ་སྦྱོང་ཐོག་སྣེ་ཁྲིད་ཐུབ་མཁན་ཞིག་ཆགས་ཐུབ་རྒྱུའི་འགན་ཁུར་ཡིད་ལ་བཅངས་དགོས་རྒྱུ་ནི་གལ་ཆེན་པོ་ཡིན་སྐོར་གསུང་བཤད་འདི་ལྟར་གནང་སོང་། སྤྱིར་བཏང་མཐོ་རིམ་འགྲིམ་བཞིན་པ་ང་རང་ཚོ་བོད་ཕྲུག་རྒྱ་གར་དང་རྒྱ་གར་མ་ཡིན་པའི་ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ནང་མཐོ་རིམ་མཐོ་སློབ་ཁག་ནང་སློབ་སྦྱོང་གནང་དང་གནང་བཞིན་པ་གནང་ཚར་བ་མང་པོ་ཅིག་ཡོད་རེད། ཡིན་ན་ཡང་བོད་ཀྱི་རྒྱལ་རབས་དང་སྐད་དང་རིག་གཞུང་ལ་དམིགས་བསལ་དོ་སྣང་གནང་བྱས་ར་དམིགས་བསལ་སྙིང་རུས་ལྡན་པའི་ཐོག་ཨ་ནི་ཆེད་སྦྱོང་གནང་མཁན་ཨ་ནི་སློབ་མ་ད་ང་ཚོ་ད་ལྟ་ཁྱེད་རང་ཚོ་རྣམ་པ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ལ་ད་མཐོ་རིམ་གཞན་པ་ནས་ཐོན་ཡོང་མཁན་གྱི་སློབ་མ་ཚོ་དང་མ་འདྲ་བའི་གི་ཨ་ནི་གལ་ཆེན་པོ་ཡིན་པ་དང་འགན་ཆེན་པོ་ཅིག་འདུག་མཐོང་གི་འདུག་ང་རང་འདུག་ཞུས་པ་ཡིན་ན། ད་བསླབ་པ་མཐར་སོན་པའི་སློབ་མ་ཁྱེད་རྣམ་པ་ཡིན་ནའང་ར་ཅིག་ང་ཚོའི་བཙན་བྱོལ་གྱི་ཨ་ནི་སྤྱི་ཚོགས་ནང་ལ་གལ་ཆེན་པོ་ཅིག་ད་ངས་གལ་ཆེན་པོ་ཆགས་ཏེ་ཞུ་ཡས་འདི་རྒྱུ་མཚན་འདྲ་བོ་ཅིག་ག་འདྲ་བོ་ཆགས་ཀྱི་འདུག་ལབ་ན་ཟེར་བ་ཨ་ནི། ཁྱེད་རྣམ་པ་ཚོས་ད་བར་སློབ་སྦྱོང་བྱས་པའི་གི་ད་སློབ་སྦྱོང་གནང་བའི་གི་འབྲས་བུ་འདི། ད་ང་ཚོ་གཞོན་སྐྱེས་ཀྱི་སློབ་ཕྲུག་ཚོར་ཨ་ནི་ལོངས་སུ་སྤྱོད་ཐུབ་པའི་ཅིག་བཟོ་ཐུབ་པའི་ཅིག་ཨ་ནི་ཁྱེད་རྣམ་པ་ཚོའི་གི་ཨ་ནི་འགན་ཆགས་ཀྱི་འདུག་བསམ་གྱི་འདུག་ཁྱེད་ཚོའི་ངོས་ནས་ཨ་ནི་ང་ཚོའི་གཞོན་སྐྱེས་དེ་ཚོ་སྣེ་ཁྲིད་ཐུབ་ཡག་ར་ལམ་སྟོན་གནང་ཐུབ་ཡག་མི་འདི་འདྲའི་གི་ཆ་ནས་ངས་གལ་ཆེན་པོ་ཅིག་མཐོང་གི་འདུག་བསམ་གྱི་འདུག་མཐོ་སློབ་གཞན་དང་མ་མཐོ་སློབ་གཞན་པ་ནས་ཐོན་ཡོང་མཁན་གྱི་སློབ་མ་དང་མ་འདྲ་བའི་གི་དམིགས་བསལ་ཅིག་འདི་འདྲ་བོ་ཞིག་མཐོང་གི་འདུག་དེ་འདྲ་སོང་ཙང་དེའི་ཐོག་ནས་རྣམ་པ་ཚོས་ག་དུས་ཡིན་ན་དེའི་འགན་དེ་ཐུགས་ལ་བཅངས་ནས་ར་ཨ་ནི་གནང་ཡས་དེ་གལ་ཆེན་པོ་མཐོང་གི་འདུག་གཞན་ཡང་བཀའ་བློན་མཆོག་གིས་རང་ཉིད་སློབ་སྦྱོང་གང་སྦྱང་བ་དེའི་ཐོག་ཉམས་ཞིབ་གནང་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་ཡང་འདི་ལྟར་གསུངས་གནང་སོང་། རྣམ་པ་ཚོ་ཡིན་ན་ཡང་ར་སོ་སོའི་གི་ད་ཅིག་སྦྱང་བྱ་ག་རེ་ཡིན་པ་ཡིན་ནའི་དེའི་ཐོག་ལ་མུ་མཐུད་ནས་ཉམས་ཞིབ་གནང་ཡ། ཡ། ད་ཉམས་ཞིབ་བཏང་དུས་ཉམས་ཞིབ་སྤུས་དག་པོ་གནང་ཡ། ར། ཚད་དང་ལྡན་པ་གནང་ཡ། ལྷག་པར་དུ་ཉམས་ཞིབ་གནང་པའི་སྐབས་སུ་ལ་ར། ཉམས་ཞིབ་ག་རེའི་ཐོག་ལ་གནང་ན་ཡག་པོ་ཡོད་རེད། ར། ཅིག་ག་རེ་ཐོག་ཞིག་ལ་གནང་ན་ང་ཚོ་སྤྱི་ཚོགས་ལ་ཕན་པ་སྒྲུབ་ཐུབ་ས་རེད། ར། ཨ་ནི་དམིགས་བསལ་སོ་སོའི་སྐབས་སུ་བབས་པའི་སྤྱི་ཚོགས་ལ་ཕན་ཐོགས་པ། ར། ཅིག་ང་ཚོ་རིག་གཞུང་འདི་རྒྱུན་འཇགས་དང་ར། ཨ་ནི་ཅིག་གོང་འཕེལ་གྱི་ཁ་ཕྱོགས་གསར་པ་སྤྲད་ཐུབ་ཡས། དེ་འདྲའི་གི་ནུས་སྟོབས་ལྡན་པའི་གི་དེ་འདྲའི་གི་ཉམས་ཞིབ་དེ་འདྲ་གནང་ཐུབ་ན་ཡག་པོ་འདུག་ཞུ་ཡས་ཡིན། གཞན་ཡང་མཛད་སྒོའི་ཐོག་རིགས་སློབ་མ་ལག་གཉིས་ཀྱི་དབུ་འཛིན་སྐལ་བཟང་དགྲ་འདུལ་ལགས་དང་ས་རཱ་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས་གསུང་བཤད་ཡང་གནང་ཡོད་པ་རེད། མཛད་སྒོའི་ཐོག་བཀའ་བློན་མཆོག་གིས་རྗེ་བཙུན་དམ་པ་བློ་བཟང་རྒྱ་མཚོ་མཆོག་གི་རྣམ་ཐར་དང་སྲི་ཞུའི་ལས་བྱེད་དམིགས་བཀོད་འོས་སྦྱོང་འཛིན་གྲྭའི་ཆེད་དེབ་དབུ་འབྱེད་དང་། ཆོས་རིག་དྲུང་ཆེ་བསྟན་འཛིན་ལུང་རྟོགས་ལགས་དང་བཀའ་དྲུང་སྟོབས་རྒྱལ་ཚེ་རིང་ལགས། དེ་བཞིན་རིགས་སློབ་མ་ལག་གཉིས་ཀྱི་དབུ་འཛིན་སྐལ་བཟང་དགྲ་འདུལ་ལགས་བཅས་ནས་མཐར་ཕྱིན་སློབ་མ་འགའ་ཤས་ཀྱིས་བརྩམས་གནང་བའི་དཔེ་དེབ་དབུ་འབྱེད་གནང་ཡོད་པ་རེད། དེ་བཞིན་བཀའ་བློན་མཆོག་གིས་སྐབས་17པའི་མཐོ་རིམ་རིག་གནས་རབ་འབྱམས་པ་བསླབ་པ་མཐར་སོན་གྱི་སློབ་མ་རྣམས་ལ་ཕྱག་འཁྱེར་གནང་རྗེས། ཆོས་རིག་དྲུང་ཆེ་བསྟན་འཛིན་ལུང་རྟོགས་ལགས་དང་བཀའ་དྲུང་སྟོབས་ལྡན་ཚེ་རིང་ལགས་ནས་རིགས་ལམ་སློབ་གཉེར་ཁང་གི་རིས་མེད་དགེ་བཤེས་མཐར་ཕྱིན་རྣམས་དང་། སྲི་ཞུའི་ལས་བྱེད་དམིགས་བཀོད་འོས་སྦྱོང་གི་སློབ་མ་རྣམས་ལ་ཕྱག་འཁྱེར་གནང་ཡོད་པ་རེད། ཁེ་ན་ཌ་གྲོས་ཚོགས་འོག་མའི་ཕྱི་དྲིལ་ལས་དོན་གྱི་རྒྱུན་ལས་ཚོགས་ཆུང་ནང་བོད་དོན་ཉན་ཞིབ་གནང་ཡོད་པ་རེད། དེ་ཡང་བདུན་ཕྲག་སྔ་མར་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཁེ་ན་ཌ་གྲོས་ཚོགས་འོག་མའི་ཕྱི་དྲིལ་ལས་དོན་དང་། རྒྱལ་སྤྱིའི་ཡར་རྒྱས་བསྟི་གནས་ཁང་གི་རྒྱུན་ལས་ཚོགས་ཆུང་ནང་བརྙན་འཕྲིན་བརྒྱུད་བོད་དོན་ཉན་ཞིབ་གནང་བ་དང་། སྐབས་དེར་ཁོང་གིས་བོད་ནང་ཕྱི་ལོ་2009ནས་བཟུང་ད་བར་བོད་མི་152ཀྱིས་རང་ལུས་མེར་སྲེག་བཏང་བ་མ་ཟད། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་གཏོར་བཤིག་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་སྤེལ་མཁན་བོད་མི་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་བྱས་པའི་གནས་སྟངས་དཔེ་མཚོན་དུ་སྦྱར་ནས། རྒྱ་ནག་གཞུང་གིས་དེང་སྐབས་བོད་ནང་ཉིན་རེ་བཞིན་ཆབ་སྲིད་ཀྱི་དམ་དྲག་དང་དཔལ་འབྱོར་ཟུར་ཕུད། རིག་གཞུང་དང་ཁོར་ཡུག་རྩ་མེད་གཏོང་བཞིན་ཡོད་སྐོར་ཞིབ་ཕྲ་འགྲེལ་བརྗོད་གནང་ཞིང་། བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོད་ཀྱི་གནད་དོན་སེལ་ཐུབ་རྒྱུར་ཡིད་ཆེས་ཞུ་བཞིན་ཡོད་སྟབས། སྲིད་བྱུས་འདི་ལམ་ལྷོང་ལྡན་པ་ཡོང་ཆེད་ཁེ་ན་ཌ་གཞུང་ངོས་ནས་ཀྱང་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་འདུག། ཕྱོགས་མཚུངས་སྐུ་ཚབ་དོན་གཅོད་མཆོག་ནས་ཁེ་ན་ཌ་སྲིད་གཞུང་གིས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་གོང་འཕེལ་ལས་གཞིའི་ཐོག་ད་བར་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུ་དང་ཡི་རངས་བསྔགས་བརྗོད་ཞུས་པ་དང་སྦྲགས། བོད་མིའི་སྐད་ཡིག་དང་ལེགས་བྱང་ཤེས་ཡོན་སོགས་འཛིན་སྐྱོང་སྤེལ་གསུམ་གྱི་ལས་གཞིའི་ཐོག་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག། དེ་སྔ་སྲིད་གཞུང་དང་སྲིད་དབང་སྒེར་གཅོད་བཅས་ཀྱི་འོག་ཏུ་དཀའ་སྡུག་མྱངས་མྱོང་བའི་རྒྱལ་ཁབ་ཆེ་ཆུང་ཁག་གི་ལོ་རྒྱུས་ལ་ཕྱིར་དྲན་དང་། གནས་སྟངས་དེ་དག་སྐོར་རྒྱུས་ལོན་ཙམ་མ་ཟད། དེ་དང་འབྲེལ་བའི་ལོ་རྒྱུས་ལྡན་པའི་ཤུལ་ལུས་ས་ཚིགས་ཁག་ལ་གཟིགས་ཞིབ་བཅས་ཀྱི་ལས་རིམ་གྲ་སྒྲིག་གནང་བཞིན་པའི་International Coalition of Sites for Conscience ཞེས་པའི་རྒྱལ་སྤྱིའི་མཉམ་འདུས་ཀྱི་ཚོགས་པ་དེ་ནས། འདི་ལོ་2018ལོའི་ཨེ་ཤེ་ཡ་ཁུལ་གྱི་ལོ་འཁོར་ཚོགས་འདུ་དེ་ཉེ་ལམ་ཕྱི་ཚེས་22ནས་25བར་ཀོམ་བོ་ཌི་ཡའི་རྒྱལ་ས་ནོམ་པེན་ལ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་ལས་བྱེད་ཡེ་ཤེས་དབང་མོ་ལགས་མཉམ་ཞུགས་གནང་བ་དང་། ཐེངས་འདིར་བོད་ཀྱི་འགྲེམས་སྟོན་ཁང་ནས་ལས་གཞི་དེའི་ཚོགས་མི་ཁོངས་སུ་འཛུལ་ཞུགས་ཀྱིས་ཚོགས་འདུར་མཉམ་ཞུགས་གནང་བ་ཆེས་ཐོག་མ་ཆགས་ཀྱི་ཡོད། ཚོགས་འདུ་དེ་ནི་ཀོམ་བོ་ཌི་ཡའི་ན་གཞོན་ཞི་བདེ་བསྟི་གནས་ཁང་དང་International Coalition of Sites for Conscience ཞེས་པའི་ཚོགས་པ་གཉིས་ཀྱིས་མཉམ་རུབ་ཀྱིས་གྲ་སྒྲིག་གནང་བ་ཞིག་ཡིན་འདུག། ཚོགས་འདུ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་སྐུ་ཚབ་དང་། དེ་བཞིན་ཀམ་བོ་ཌི་ཡ་དང་ཨབ་གྷ་ནི་སི་ཐན། ནེ་པཱལ། ཕི་ལི་པིན་སི། ཤྲི་ལང་ཀ་སོགས་ཨེ་ཤེ་ཡའི་ཡུལ་གྲུར་རྟེན་གཞི་བྱས་པའི་ཚོགས་པ་དང་སྒྲིག་འཛུགས་ཁག་གི་སྐུ་ཚབ་སོགས་མཉམ་ཞུགས་གནང་སྟེ། རང་རང་སོ་སོའི་ལས་གཞིའི་ངོ་བོ་དང་དམིགས་ཡུལ། འཆར་སྣང་སོགས་ཀྱི་སྐོར་ངོ་སྤྲོད་དང་། ཚོགས་བཅར་བ་ཕན་ཚུན་ལས་གཞིའི་སྐོར་གོ་རྟོགས་སྤེལ་རེས་གནང་ཡོད་པ་ལྟར། ཡེ་ཤེས་དབང་མོ་ལགས་ཀྱིས་ད་ཡོད་བོད་ཀྱི་འགྲེམས་སྟོན་ཁང་དང་འགྲེམས་སྟོན་ཁང་གསར་པའི་ལས་གཞི་ཁག་གི་སྐོར་ངོ་སྤྲོད་གནང་བར། དེ་སྔ་བོད་དང་བོད་ཀྱི་གནད་དོན་སྐོར་གོ་རྟོགས་གང་ཡང་མེད་པའི་ཡུལ་ལུང་འདྲ་མིན་གྱི་མི་རིགས་ཁྲོད་བོད་དོན་སྐོར་གོ་རྟོགས་སྤེལ་ཐུབ་པ་བྱུང་འདུག། ཉིན་གྲངས་བཞིའི་ཚོགས་འདུའི་ཉིན་གསུམ་པའི་ལས་རིམ་སྐབས། ད་ཐེངས་ཚོགས་འདུ་ཚོགས་ཡུལ་ཀམ་བོ་ཌི་ཡ་ནང་དེ་སྔ་མི་རིགས་སྡེབ་གསོད་བྱས་པའི་ས་ཚིགས་ལ་གཟིགས་སྐོར་སོགས་ཁྲིད་གནང་འདུག། སྤྱིར་ཚོགས་འདུའི་དགོས་དམིགས་ནི་དཀའ་ངལ་ཅན་གྱི་སྤྱི་ཚོགས་རྣམས་ལ་གོ་སྐབས་གསར་སྐྲུན་ཐོག་མང་གཙོའི་རིང་ལུགས་དང་འགྲོ་བ་མིའི་ཐོབ་ཐང་སྐོར་ལེགས་བཤད་སྤེལ་རེས་དང་། སྤྱི་ཚོགས་སོ་སོའི་གནས་སྟངས་ལ་གཞིགས་པའི་དཀའ་ངལ་སེལ་ཐབས་ཐོག་མཉམ་རུབ་ཀྱིས་ལས་གཞི་གསར་སྤེལ་གནང་རྒྱུ། དེ་བཞིན་ཨེ་ཤེ་ཡ་ས་ཁུལ་ཕན་ཚུན་འབྲེལ་ལམ་གསར་སྐྲུན་བརྒྱུད་ཁྱབ་ཁོངས་ཀྱི་ཚོགས་མི་མང་དུ་གཏོང་ཐབས་བཅས་རེད་འདུག། རྒྱལ་སྤྱིའི་ཚོགས་པ་དེའི་ནང་ད་ལྟའི་ཆར་ཚོགས་མི་རྒྱལ་ཁབ་གྲངས་60ཙམ་ཡོད་པ་དང་། ཚོགས་པས་ལོ་ལྟར་ས་ཁུལ་སོ་སོར་ཚོགས་འདུ་དེ་སྐོང་ཚོགས་གནང་གི་ཡོད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། ངས་བདུན་ཕྲག་གཅིག་སྟེ་བོད་ཟླ་3པའི་བོད་ཚེས་17ནས་ཚེས་22བར་དང་། སྤྱི་ཟླ་5པའི་ཚེས་1ནས་ཚེས་7བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་གནས་མཆོག་ནི་ཤར་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། བུམ་སྟོང་འཁེལ་བའི་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བ་བྱེད་ཀྱི་ཡོད། དེ་ནས་བོད་ཟླ་3པ་ནག་པ་ཟླ་བའི་བོད་ཚེས་18ནི་ལྷག་པ་རེད་འདུག། དེ་ནས་བདུན་ཕྲག་དེ་ཡི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་བཞི་དང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག། དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གཉིས་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་བཞི་པོ་ནི་བོད་ཟླ་3པའི་ཚེས་17རེས་གཟའ་མིག་དམར་དང་སྤྱི་ཟླ་5པའི་ཚེས་1། བོད་ཟླ་3པའི་ཚེས་19རེས་གཟའ་པ་སངས་དང་སྤྱི་ཟླ་5པའི་ཚེས་4། བོད་ཟླ་3པའི་ཚེས་20རེས་གཟའ་སྤེན་པ་དང་སྤྱི་ཟླ་5པའི་ཚེས་5དང་། བོད་ཟླ་3པའི་ཚེས་22རེས་གཟའ་ཟླ་བ་དང་སྤྱི་ཟླ་5པའི་ཚེས་7བཅས་རེད་འདུག། གཞན་ཡང་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པུ་ནི་བོད་ཟླ་3པའི་ཚེས་18སྔ་མ་རེས་གཟའ་ལྷག་པ་དང་སྤྱི་ཟླ་5པའི་ཚེས་2རེད་འདུག། དེ་རྗེས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གཉིས་པོ་ནི་བོད་ཟླ་3པའི་ཚེས་18ཕྱི་མ་རེས་གཟའ་ཕུར་བུ་དང་སྤྱི་ཟླ་5པའི་ཚེས་3དང་། བོད་ཟླ་3པའི་ཚེས་21རེས་གཟའ་ཉི་མ་དང་སྤྱི་ཟླ་5པའི་ཚེས་6གཉིས་པོ་རེད་འདུག། དེ་ནས་སྤྱི་ཚེས་2དང་རེས་གཟའ་ལྷག་པའི་ཉིན་བསྲེག་ཚེས་འཁེལ་བཞིན་འདུག་ན། སྨན་པས་གཏར་སྲེག་སོགས་བྱེད་རྒྱུར་འཛེམ་པ་གནང་གལ་ཆེ་བ་དང་། དེ་བཞིན་ནད་པའི་བླ་གནས་གང་ལའང་ཡིད་གཟབ་གནང་གལ་ཆེ་བ་ཡིན། གལ་སྲིད་བདུན་དེའི་ནང་ཀླུ་བསང་དང་ཀླུ་གཏོར་སོགས་བྱེད་དགོས་ཚེ། སྤྱི་ཚེས་5རེས་གཟའ་སྤེན་པ་དང་སྤྱི་ཚེས་7རེས་གཟའ་ཟླ་བ་གཉིས་པོར་ཀླུ་ཐེབས་འདུག་པས་དེ་དོན་ཡིད་འཇགས་ཡོད་པ་ཞུ་བ་ཡིན། བདུན་དེ་ཡི་ཆུ་ཚགས་ཀྱི་ཉི་མ་ནི་སྤྱི་ཚེས་5ཉིན་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་བྱེད་གལ་ཆེ། ལྷག་པར་དུ་ལོ་རྟགས་བྱི་ཕག་གཉིས་པོའི་ཕྱོགས་བསྐྱོད་དགོས་ཚེ་ཡིད་གཟབ་བྱེད་གལ་ཆེ་ཞིང་གཏོར་བཅོས་བྱས་ན་བཟང་བ་ཡོད། དེ་ནས་དུས་ཚིགས་ཀྱི་དབང་དུ་བྱས་ན། སྤྱི་ཚེས་5ཡི་སྟེ་རེས་གཟའ་སྤེན་པ་དང་བོད་ཚེས་20ནས་མེ་ཁམས་སྙིགས་རྩ་ཞག་72རྒྱུ་འགོ་ཚུགས་པ་ཡིན་ཞིང་དབྱར་ཀྱང་ཟུག་པ་ཡིན། དེ་ནས་གནམ་སྒོ་ཁག་སྤྱི་ཚེས་གང་དུ་འཁེལ་བ་བཤད་པ་ལ། སྤྱི་ཚེས་1ཉིན་བག་མའི་གནམ་སྒོ་དང་། སྤྱི་ཚེས་2དང་3ལ་དུར་གྱི་གནམ་སྒོ། སྤྱི་ཚེས་4ལ་གཤིད་ཀྱི་གནམ་སྒོ་དང་། སྤྱི་ཚེས་5ལ་སྤྱི་ཡི་གནམ་སྒོ། སྤྱི་ཚེས་6ལ་མགྲོན་གྱི་གནམ་སྒོ། སྤྱི་ཚེས་7ལ་ཚོང་གི་གནམ་སྒོ་བཅས་ཡིན་པས། དེ་དག་སོ་སོའི་སྐབས་ཀྱི་སྤང་བླང་ཁག་ལ་ཡིད་གཟབ་གནང་གལ་ཆེ། གཞན་ཡང་ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་སྲོག་གཟའ་དང་གཤེད་གཟའ་བཅས་པ་ལ་ཡང་དོ་སྣང་དགོས་གལ་ཆེ་བ་ཡིན་པས། དེ་དོན་ཐུགས་སྣང་ཡོད་པ་ཞུ། བདུན་གཅིག་གི་ཚེས་ཆ་བཟང་ངན་གྱི་རྩིས་འབྲས་སྙིང་བསྡུས་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།